རེས་གཟའ་ལྷག་པའི་ཉིན་ཨུ་རུ་སུ་དང་ཡུཀ་རེན་གཉིས་ཀྱིས་བཙོན་པ་བརྗེ་ལེན་བྱས་པ་དེ་ནི་ད་ཕན་ཕྱོགས་གཉིས་ཀྱི་དམག་འཐབ་དེ་འགོ་བཙུགས་པའི་རྗེས་ནས་བཟུང་བཙོན་པ་བརྗེ་ལེན་བྱས་པ་མང་ཤོས་དེ་ཡང་ཆགས་ཀྱི་ཡོད་པ་དང་། རྒྱལ་ཁབ་གཉིས་ཀྱི་བཙོན་པ་ཁྱོན་300་ཙམ་བརྗེ་ལེན་བྱས་པའི་ཁོངས་སུ་ཕྱི་རྒྱལ་གྱི་མི་སེར་10་ཙམ་ཡོད་མ་ཟད། འདི་ལོའི་འགོ་སྟོད་ལ་ཡུཀ་རེན་གྱི་མཱ་རི་པོལ་གྲོང་ཁྱེར་འགན་སྲུང་བྱེད་མཁན་གྱི་དམག་སྤྱི་ཁག་ཅིག་ཡང་ཡོད་པ་རེད། ཕྱི་རྒྱལ་གྱི་འཐབ་འཁྲུག་པ་གློད་གྲོལ་བཏང་པའི་ཁོངས་སུ་ཨ་རི་དང་དབྱིན་ཇི། མོ་རོ་ཀོ་དང་སུའེ་ཏན། དེ་ག་ནང་བཞིན་ཁོ་རོ་ཤི་ཡ་སོགས་ཀྱི་མི་སེར་ཡོད་ཅིང་། ཁོང་ཚོས་ཡུཀ་རེན་ཆེད་དུ་དམག་འཐབ་བྱེད་བཞིན་པའི་སྐབས་སུ་ཨུ་རུ་སུའི་དམག་མིས་འཇུ་བཟུང་བཙན་ཁྲིད་བྱས་པ་སོགས་ཆགས་ཀྱི་ཡོད་པ་རེད། དེའི་གོང་སྲིད་འཛིན་པུ་ཏིན་གྱིས་ཡུཀ་རེན་གྱི་དམག་འཐབ་ཆེད་དུ་ཡུལ་དེའི་མི་མང་ཁྲོད་ནས་དམག་མི་འཕར་མ་བསྡུ་སྐོང་བྱེད་རྒྱུ་གསལ་བསྒྲགས་བྱས་པའི་རྗེས་སུ། ཕྱོགས་གཉིས་བར་བཙོན་པ་བརྗེ་ལེན་བྱེད་རྒྱུའི་གནས་ཚུལ་དེ་བྱུང་ཡོད་དུས། མང་པོ་ཞིག་ལ་གནས་ཚུལ་འདིར་ཧང་སང་བའི་རྣམ་པ་ཡང་བྱུང་ཡོད་པ་རེད། སྲིད་འཛིན་ཝོ་ལོ་ཏི་མིར་ཛེ་ལན་སི་ཀི་གིས་གསུངས་དོན་ལ། ཏུར་ཀི་དང་སའུ་ཏི་ཨ་རེ་བྷི་གཉིས་ཀྱིས་ཐེ་གཏོགས་བྱས་པའི་ཐོག་ནས་འདས་པའི་ཟླ་བ་མང་པོའི་རིང་གནད་དོན་འདིའི་ཐད་གྲོས་མོལ་རྣོ་ངར་ལྡན་པ་བྱུང་ཡོད་པ་འགྲེལ་བརྗོད་བྱས་འདུག་བཙོན་པ་བརྗེ་ལེན་གྱི་འཐབ་རྒོལ་ནང་ཨུ་རུ་སུས་ཡུཀ་རེན་གྱི་འཐབ་རྒོལ་བ་ཁྱོན་215་ཙམ་བཙོན་གྲོལ་བཏང་ཡོད་པ་དང་། དེ་ཚོའི་ཁོངས་ནས་འཐབ་རྒོལ་བ་མང་ཆེ་བ་དེ་སྔའི་ཡུཀ་རེན་གྱི་གྲོང་ཁྱེར་མཱ་རི་ཡ་པོལ་ཤོར་བའི་སྐབས་སུ་ཨུ་རུ་སུས་འཇུ་བཟུང་བཙན་ཁྲིད་བྱས་པའི་འཐབ་རྒོལ་བ་ཚོ་ཆགས་ཀྱི་ཡོད་པ་རེད། དེའི་ཚབ་ལ་ཡུཀ་རེན་གྱིས་ཨུ་རུ་སུའི་དམག་མི་55་གློད་གྲོལ་བཏང་ཡོད་པ་དང་། དེ་བཞིན་ཨུ་རུ་སུར་ཕྱོགས་ཞེན་བྱེད་མཁན་ཡུཀ་རེན་གྱི་ཆབ་སྲིད་ཚོགས་པ་ཁྲིམས་འགལ་བཟོས་པ་ཞིག་གི་འགོ་ཁྲིད་ཝིག་ཏར་མེད་ཝེ་ཆུབ་ཞེས་པ་དེ་ཡང་གློད་གྲོལ་བཏང་ཡོད་པ་རེད། འདི་ནི་ང་ཚོའི་རྒྱལ་ཁབ་དང་མི་མང་ལ་རྒྱལ་ཁ་ཆེན་པོ་ཞིག་རེད་ཅེས་སྲིད་འཛིན་ཛེ་ལན་སི་ཀི་གིས་མི་མང་ལ་གཏམ་བཤད་བྱེད་པའི་སྐབས་གསུངས་འདུག། повній безпеці, в комфортній ང་ཚོས་ཡུཀ་རེན་གྱི་མི་སེར་ཡོངས་རྫོགས་དྲན་གསོ་བྱས་ཏེ་སྐྱོབ་ཐབས་བྱེད་ཀྱི་ཡིན། འདི་ནི་ང་ཚོའི་དོན་སྙིང་དེ་ཡིན་པ་མ་ཟད། ང་ཚོ་དང་དགྲ་བོ་གཉིས་མ་འདྲ་བའི་ཁྱད་པར་དེ་ཡང་ཆགས་ཀྱི་ཡོད་རེད་ཅེས་ཁོང་གིས་མུ་མཐུད་ནན་བརྗོད་བྱས་ཡོད་པ་རེད། ཏུར་ཀི་གི་སྲིད་འཛིན་ཏཱ་ཡེབ་ཨེར་དོ་གན་གྱིས་གྲོས་མཐུན་དེ་ཡོང་ཐབས་ལ་རོགས་པ་བྱས་པར་སྲིད་འཛིན་ཛེ་ལན་སི་ཀི་གིས་ཐུགས་རྗེ་ཆེ་ཞུས་ཡོད་པ་དང་འབྲེལ། ཡུཀ་རེན་གྱི་དམག་དོན་བཀོད་འདོམས་པ་ལྔ་དམག་འཐབ་མཚམས་མ་བཞག་པར་ཏུར་ཀི་ནང་གནས་སྡོད་བྱ་རྒྱུ་ཡིན་པ་ཡང་གསལ་བསྒྲགས་བྱས་ཡོད་པ་རེད། ཡུཀ་རེན་གྱི་དམག་སྤྱི་གློད་གྲོལ་བཏང་བའི་ཁོངས་སུ་ཨ་ཛོབ་དམག་སྡེ་ཡི་དམག་དོན་བཀོད་འདོམས་པ་ཌེ་ནིས་པྲོ་ཀོ་པེན་ཀོ་དང་དམག་སྤྱི་གཞོན་པ་གཉིས་ཡོད་པ་དང་། དེ་ག་ནང་བཞིན་ཡུཀ་རེན་གྱི་དམག་སྡེ་36་གི་དམག་དོན་བཀོད་འདོམས་པ་སེར་ཡེ་ཝོ་ལན་སི་ཀི་ཀྱང་གློད་གྲོལ་བཏང་བའི་ཁོངས་སུ་ཡོད་པ་རེད། བཙོན་པ་བརྗེ་ལེན་གྱི་གྲོས་མཐུན་དེ་ལ་ཨུ་རུ་སུས་ཡ་ལན་གསལ་བཤད་གང་ཡང་བྱས་མེད་པ་དང་། ལྷག་པར་དུ་དེའི་གོང་ཨུ་རུ་སུས་རྒྱབ་གཉེར་བྱེད་བཞིན་པའི་ཁ་བྲལ་ཚོགས་པས་གོང་ཞུས་ཡུཀ་རེན་གྱི་བཙོན་པ་ཚོར་ཁྲིམས་གཏུག་བྱ་རྒྱུ་ཡིན་ལུགས་འགྲེལ་བརྗོད་བྱས་པའི་རྗེས་སུ། ཁོང་ཚོ་གློད་གྲོལ་གཏང་རྒྱུ་ཐག་གཅོད་དེ་གང་འདྲ་བྱས་ཏེ་བྱས་པ་སོགས་ཀྱི་སྐོར་འགྲེལ་བརྗོད་གང་ཡང་བྱས་མེད་པ་རེད། དེའི་བར་ན་ཕྱི་རྒྱལ་གྱི་མི་སེར་ཡིན་པ་ཚོ་གློད་གྲོལ་ཐུབ་རྒྱུར་སའུ་ཏི་ཨ་རེ་བྷི་གིས་གྲོས་སྒྲིག་བྱས་ཡོད་པ་དང་། སའུ་ཏི་གི་རྒྱལ་སྲས་ཁྲའུན་པྲིན་སི་མོ་ཧམ་མད་བིན་སལ་མན་གྱིས་ཐེ་གཏོགས་བྱས་ཏེ་བཙོན་གྲོལ་ཐོབ་པའི་ཁོངས་སུ་ཨ་མི་རི་ཀའི་མི་སེར་ཨ་ལེག་ཛན་ཌར་ཌུག་དང་ཨན་ཌི་ཧུ་གཉིས་ཡང་ཡོད་པ་རེད། འདི་ལོའི་ཟླ་བ་6་པར་ཡུཀ་རེན་གྱི་ཤར་ཕྱོགས་ཁུལ་ལ་དམག་འཐབ་བྱེད་བཞིན་པའི་སྐབས་སུ་ཁོང་གཉིས་འཇུ་བཟུང་བྱས་ཡོད་པ་རེད།